ཧའི། གྲོགས་པོ་རྣམ་པ་བཀྲ་ཤིས་བདེ་ལེགས། ཞོགས་པ་བདེ་ལེགས། ཨོ་ད། ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད་གོ། དེ་ནི་ང་དེ་རིང་གཟུགས་པོ་ཁ་སེང་ལ་བསྡད་བྱས་ཤག་ཁ་སེང་ཁོ་ཚོ་གི་དེ་གི་པར་ཅིག་བཟོས་འདུག་བ། ང་དང་མི་སེམས་ཚ་ངུ་རྒྱུ་གོ། དེའི་གོང་ལ་གསེར་རྟ་མཁན་པོ་གི་དར་ནག་ཡུལ་ལ་འཐུར་འགྲོ་ལྟ་ཡ་ཅིག་གོ་འདུག་བ། ཕ་ད་དེ་ཅིག་ཆོས་ལུགས་རྨོངས་དད་ཡིན་མཁན་ཅིག་ན་ཞེད་སྣང་ཁ་ཡ་འདྲ་པོ་ཅིག་ཕ་སང་ཉིན་ནས་ཤི་ཚར་ཚར་རེད་བསམ་འདྲ་པོ་ཅིག་ཨུ་རུ་སུ་གི་གཞུང་དག་ལ་དེ་ཞེད་ས་རེད་ས་ཞེད་སྣང་ཁ་པོ་འདྲ་པོ་ཅིག་བཟོས་འདུག་བ། འོ་ད་ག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 ནས་པ་མི་འདུག་ད་ལོང་གཟུགས་པོ་དེ་ལས་ཡག་བསྡད་ཚར་ཆག་ཆག་སྟེགས་དང་། ད་ང་དེ་རིང་དཔེ་གཟུགས་པོ་བདེ་པོ་ཡོད་འགྲོ། ཐུགས་རྗེ་ཆེ། མདང་དགོང་ཕལ་ཆེར་དར་ནག་གཡུག་བསྡད་ཅིག་དེ་གི་གཟུགས་པོ་བདེ་ཡ་ལ་ཕན་ཐོགས་ཡོད་པ་འདྲ། ཁྱེད་ཚོ་ལ་བཀའ་དྲིན་ཆེ་ཟེར་ཡ་ག་རེ་ཟེར་ན། འདི་འདྲ་བྱས་ན་ཨ་ནི་བོད་མི་མང་རྨོངས་དད་ལ་གཉིད་སད་ཡོང་གི་འདུག་བ། འོ་ད། མདང་དགོང་གི་དར་ནག་གཡུག་བསྡད་མཁན་བལྟས་ན་སང་ཉིན་ཐུབ་བསྟན་མི་ཚོ་ཤི་ཚར་ས་རེད་བསམ་མི་འདྲ་པོ་ཆགས་ཡོད་རེད། ད་དེ་རིང་ང་བསྡད་ད་ཚ་ལོང་ཙམ་འདི་ད་བོད་མི་མང་ཚང་མ་གི་ཨོ་ད་རྨོངས་དད་རེད་མཐུ་དུ་བྱས་ཟེར་ཡ་དེ་སྐྱག་རྫུན་རེད་ཤག་ཕན་གནོད་ག་གེ་མི་འདུག་དྲན། ད་ཁོ་རང་ཚོ་ཞེད་སྣང་དེ་མེད་པ་ཆགས་འགྲོ་གི་རེད། རྗེས་མ་མཐུ་བྱས་ལ་སུ་གཅིག་སྐྲག་གི་མ་རེད། ཁྱེད་ཚོ་ཐུགས་རྗེ་ཆེ། མ་གཞི་ཁྱེད་ཚོ་སྔོན་མ་ལོ་བཞི་ལྔ་ཅིག་གོང་དུ་བ་ལ་ཡང་ལོ་གསར་29་དུ་བ་ཅིག་དགུ་ཐུག་ནང་ལ་ང་གཡུག་ལ་ང་དང་ཐུབ་བསྟན་ཕུན་ཚོགས་དང་དམག་དཔོན་པ་དང་ག་གི་ཅིག་མང་པོ་ཅིག་ཨ་ནི་རྒྱ་མཚོའི་བྱེ་མ་རྡོ་རུ་མ་གྱུར་བར་དུ་ལ། ཨ་ནི་རྒྱ་མཚོའི་ཕ་རོལ་ལ་གཡུག་གི་ཡིན་ཟེར་གཡུག་སོང་བ། དེ་ནས་བཟུང་ཐག་ཉེ་བའི་འདི་ཇེ་དྲག་ཇེ་དྲག་ཁྲག་ཤུགས་འདི་ཇེ་དམའ་ཇེ་དམའ་དཔེ་ཡག་པོ་བྱུང་སོང་། གཟུགས་པོ་ལ་ཕན་པོ་བྱུང་སོང་། ཐུགས་རྗེ་ཆེ། ད་ཁ་སང་ཡང་གསེར་རྟ་མཁན་པོ་གི་དར་ནག་གཡུག་ལ་མཐུ་བརྒྱབ་བསྡད་ཡ་ཅིག་གི་འོག་ལ་ང་ཕོང་ཁ་མགོ་མཇུག་ཅིག་ལ་དར་ནག་གཟུགས་པོ་ཅིག་བསྡད་དེ་དཔེ་མི་འདུག་སོང་། གཉིད་ཡག་པོ་ཁུག་སོང་། རྨི་ལམ་ཡག་པོ་རྨིས་སོང་། ཨོ་བྱས་ཙང་ཨ་ནི་བོད་མི་མང་ཚོ་མཐུ་གི་ག་སྐད་ཤེས་གི་མ་རེད། ཞལ་གི་ཤེས་གི་མ་རེད། སྐྲག་གི་ལ་མ་རེད། ལོ་100 200 50 60་སྔོན་ལ་ད་ང་ཚོ་རྨོངས་དད་ཞིག་ལ་ཚང་མ་ཞལ་བསྡད་གི་ཡོད་རེད། གནོད་པ་མི་འདུག་བ། འོ་ཁྱེད་རང་ཚོ་ཞལ་གི་མ་རེད། དེ་ག་ནང་བཞིན་གི་ད་བསྔོ་རྟེན་མ་ལེན། སྐྱབས་འཇུག་མི་ལེན་ལ་ཁྱོད་རང་ཚོ་ང་ཚོ་ཁ་ལ་མ་ཉན་ན་བསྔོ་རྟེན་ལེན་གི་མེད། སྐྱབས་འཇུག་ལེན་གི་མེད་ཟེར་འཇིགས་སྐུལ་བྱེད་འདུག་གི། དེ་ཚོ་ཡ་མ་བྱེད། བསྔོ་རྟེན་མ་དགོས། སྐྱབས་འཇུག་མ་བྱེད། ཕན་ཐོགས་ག་གེ་ཡོད་མ་རེད། ཡེ་ས་ཨང་གི་ང་ལ་མཐུ་བྱེད་དུས་ནུས་པ་ག་ཡང་ལྡན་གི་མི་འདུག་བ། དེ་ག་ནང་བཞིན་གི་ཕན་ཐོགས་སྐར་མ་5་ཅིག་ཡོད་མ་རེད་ཟེར་ཡ་དེ་ཡིན། འོ་ད་འདི་ཕན་ཐོགས་ཅིག་ཡོད་པ་དེ་ག་རེ་ཡོད་ཟེར་ན། ཁོ་ཚོ་གི་འདི་འདྲ་བོ་ཅིག་ལས། ཨ་ནི་ཁྱེད་ཚོ་འདི་ལས་ང་ན་མི་ན་མི་ཤེས་པ་འདུག་ཁྱོད་རང་ཚོ་ལ་མཐུ་ལ་ནུས་པ་མེད་ཡ། ཞལ་ལ་ནུས་པ་མེད་ཡ་དེ་བོད་མི་མང་གི་མཐོང་ཟེར་ན། བོད་མི་མང་དེ་ད་མཐུ་དང་ཞལ་ལ་ཞེ་དྲག་ཞེད་གི་ཡོད་པ་རེད། ད་རྗེས་མ་ཞེད་སྣང་བྱེད་གི་མ་རེད། དེ་དཔེ་ཡག་པོ་འདུག་མི་མང་པོ་ཅིག་འདི་ལ་བརྟེན་ནས་གཉིད་སད་ཡོང་ས་རེད་ཟེར་ཡ་དེ་ཡིན། དེ་ཁྱེད་ཚོ་བཀའ་དྲིན་ཆེན་པོ་རེད། མ་གཞི་ལ་ང་འདྲ་པོ་གི་དེ་ནི་ལྷ་འདྲེ་ལ་ཡིད་ཆེས་མེད་མཁན་ལ་དེ་ཕན་གི་མ་རེད། ང་ནི་ལྷ་མེད་འདྲེ་མེད་ལྟ་ཡི་གདེང་། དགའ་མེད་ཡིད་མེད་ཤེས་པའི་གདེང་ཞིག་འགྲོ་འདུག་མཁན་མི་ལ་དེ་ཚོ་ལ་དོ་སྣང་ཅི་ཡང་ཡོད་མ་རེད། སྤུ་གུ་གི་རྩེད་མོ་རྩེ་བསྡད་ཡ་འདྲ་ཅིག་མཐོང་གི་འདུག་གལ་སྲིད་ཆོས་སྐྱོང་སྲུང་མ་ཅིག་ཡོད་པའི་གི་དབང་དུ་བཏང་ན། འོ་ཁྱོད་རང་ཚོ་གི་ཕེ་ཏ་སེ་གོ་བརྡུང་དགོས་ཟེར་ན་སེ་གི་མ་རེད་ད། ཆོས་སྐྱོང་སྲུང་མ་ཟེར་ཡ་དེ་ལ་ཁྲིམས་ཡོད་རེད། སྒྲིག་ལམ་ཡོད་རེད། ཆོས་སྐྱོང་སྲུང་མ་གི་སྲུང་རྒྱུ་དེ་སུ་ཡིན། མི་སྲུང་རྒྱུ་དེ་སུ་ཡིན། ཁོ་རང་ཚོ་སྔ་མོ་ནས་དབྱེ་ཚར་ལེ་རེད། སྲུང་བྱ་ཅིག་ཡིན་ན་སྲུང་རོགས་མ་མཛད་ན་སྲུང་གི་རེད། འོ་བསད་བྱ་ཅིག་མིན་ན་བསད་རོགས་མཛད། ཉི་མ་དེ་ལ་རྔ་སྒོ་བརྡུང་དར་ནག་ཤར་བསྡད་ན་བསད་གི་མ་རེད། གནོད་པ་བཟོ་གི་མ་རེད། ཁོ་ཚོ་སྔོན་མ་བཅོམ་ལྡན་འདས་ཀྱི་མདུན་ལ་ཁས་བླངས་གི་ཡོད་རེད། སྔོན་ཚེ་བཅོམ་ལྡན་འདས་ཀྱི་སྤྱན་སྔ་རུ། ཆོས་བཞིན་སྒྲུབ་པ་མཛད་པའི་གང་ཟག་ལ། བུ་བཞིན་སྐྱོང་བ་ཞལ་གྱིས་བཞེས་པ་ཡི། ཆོས་སྐྱོང་སྲུང་མ་རྣམས་ལ་ཕྱག་འཚལ་ལོ་ཟེར་འདུག་བ། བཅོམ་ལྡན་འདས་ཀྱི་སྤྱན་སྔ་ལ་ཁོ་ཚོ་གི་མི་ཡག་པོ་དེ་ཚོ་སྲུང་གི་ཡིན་ཟེར་ཁས་ལེན་ཚར་རེད། ང་འདྲ་པོ་ཁོ་ཚོ་གི་སྲུང་བསྡད་གི་རེད། འདོན་གི་མ་རེད། སྲུང་རོགས་ཟེར་གི་མ། བཤའ་རོགས་ཟེར་གི་མ་རེད། བདེན་པ་བདེན་ཐོག་ཞིག་འགྲོ་མི་ཟ་ཟ་ཅིག་མ་གཏོགས་ཁྱོད་རང་ཚོ་མི་མང་མགོ་སྐོར་འདུག་གི་འདུག་ཨ་ནི་ཆོས་སྐྱོང་སྲུང་མ་གི་དེ་ཚོ་ལ་སྐད་རྒྱག་ཡོང་གི་རེད་ད། འོ་དེ་ཡིན། ཡང་བསྐྱར་གཅིག་དེ་ཨ་ནི་ཁྱེད་ཚོ་བཀྲ་ཤིས་བདེ་ལེགས། ང་ལ་དཔེ་ཕན་ཐོགས་ཡག་པོ་བྱུང་སོང་། དར་ནག་གཡུག་བསྡད་ཀྱི་དེ་གི་གཟུགས་པོ་ལ་ཕན་ཡོད་ས་རེད་གོ་འདི་ན། ཧེ། དཔེ་གཟུགས་པོ་ཡག་པོ་ཡོད་འགྲོ། དེ་རིང་བཀྲ་ཤིས་བདེ་ལེགས།